ནམ་རྒྱུན་ངས་མར་ཆོས་བཤད་དུས་ཙ་ནས་ཨེ་ནི་སྔོན་ལ་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡ་བྱས། སངས་རྒྱས་ཀྱི་ཆོས་ངོ་འཕྲོད་ནས་ཇི་ལྟར་ཉམས་སུ་ལེན་པའི་ཚུལ་བཤད་པ་བྱས་ནས་དུམ་བུ་རུ་གཉིས་ཅིག་བཤད་ཀྱི་ཡོད། ད་སྔོན་ལ་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡ་རོབ་ཙམ་ཞུ་གི་ཡིན་ད། དཔེར་ན་ང་རང་ཆ་བཞག་ན། ང་འདི་ད་ཕལ་ཆེར་ལོ་4་ཙམ་ནས་ངས་ཕལ་ཆེར་བླ་མ་ལ་སྐྱབས་སུ་སངས་རྒྱས་སྐྱབས་སུ་ཆོས་ལ་སྐྱབས་དགེ་འདུན་ལ་སྐྱབས་སུ་ཟེར་ཡ་དེ་ཕལ་ཆེར་ངས་ལབ་ཀྱི་ཡོད་རེད། སྐྱབས་འགྲོའི་ཚིག་ཤེས་སོང་ང་། འདི་ནས་ཡ་ལྷ་ས་ཡ་སླེབས་བྱས་ཨ་ནི་ཕལ་ཆེར་ལོ་7་ཙམ་ད་རབ་བྱུང་བསྒྲུབས་བྱས་དགེ་ཚུལ་བསྒྲུབས་འདུག་ས་རེད། བྱས་ཙང་ཀ་ང་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ད་འདི་ཅིག་ག་སོགས་རབ་བྱུང་ཅིག་ཆགས་བསྡད་ཡོད་རེད་པ། རེད་དེ་ཡིན་ནའི་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། སྐྱབས་འགྲོ་རྣལ་མ་ཞིག་ཡོད་རེད་པས་ལབ་ན་དེ་དུས་ཕལ་ཆེར་ཡོད་མ་རེད། སངས་རྒྱས་ལ་སྐྱབས་སུ་ཟེར་གྱི་ཡོད་རེད། ཆོས་ལ་སྐྱབས་སུ་དགེ་འདུན་སྐྱབས་སུ་ཟེར་གྱི་ཡོད་རེད་དེ་སངས་རྒྱས་ཟེར་ན་ག་རེ་ཟེར་གྱི་ཡིན་མིན་ཅང་ཤེས་ཀྱི་ཡོད་མ་རེད། ད་ཡོད་ཤག་ཤག་ཞིག་འདུག་ཕྱིན་མ་གཏོགས། ད་དེ་ནས་རིམ་པས་རིམ་པས་ཀྱི་ཨེ་ནི་ཅིག་དཔེ་ཆ་ལྟ་དཔེ་ཆ་བལྟས་བྱས་ཨེ་འདུག་ཟེར་དུས་སངས་རྒྱས་ཟེར་ཡ་དེ་ཅིག་ད་ཡོད་ཆོག་ཡོང་སྲིད་པ། ཨེ་ནི་ཅིག་ད་གཙོ་བོ་ཅིག་སྟོང་ཉིད་ཀྱི་ལྟ་བ་དང་ཅིག་བྱང་ཆུབ་ཀྱི་སེམས་ཀྱི་ལྟ་བ་ཅིག་བསམ་བློ་འཁོར་བྱས་ནས་ཨེ་ནི་གཞི་ནས་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ཨའུ་དེ་ད་མི་འདྲ་ཅིག་རེད་ཤག་བསམ་པའི་སེམས་ནང་ལོགས་ལ་ཡ་ཅིག་ཁོ་རང་དད་པ་དམིགས་བསལ་བྱུང་བསྡད་ཀྱི་འདུག་བ། དད་པ་དེ་སྔ་མོ་ཆུང་ཆུང་སྒང་ནས་སངས་རྒྱས་སྐྱབས་སུ་ཟེར་ནས་སངས་རྒྱས་རྩ་ཆེན་པོ་རེད་བསམ་པ་ཞིག་ཏུ་དྲན་གྱི་ཡོད་རེད། ཡིན་ནའི་དད་པ་དེ་ད་ཧ་ལམ་ལུགས་སྲོལ་གྱི་ད་ཐོག་ནས་ཕྱིན་པའི་བཟོ་ཞིག་རེད། ང་རང་ཚོ་ད་ནང་པའི་སྤྱི་ཚོགས་ཕྱིན་པ་ཡིན་དུས་ཙང་ནས་ཆུང་ཆུང་སྒང་ནས་སངས་རྒྱས་རྩ་ཆེན་པོ་རེད་ཟེར་ལབ་ཤེས་པ་ཡིན་དུས་ཡིན་པ་རེད་བསམ་ནས་ད་འདུག་སེ་དད་པ་བྱེད་བསྡད་ཀྱི་ཡོད་རེད། ད་འདི་ཧ་ལམ་པའི་ད་སྲོལ་རྒྱུན་གྱི་དད་པ་ཟེར་ལབ་ཆོག་ཡག་ཞིག་རེད། ད་འདུག་སེ་མ་ལམ་དང་ལུགས་སྲོལ་བཟོ་བཞིན་ད་དད་པ་བྱེད་བསྡད་ཀྱི་ཡོད་རེད། ད་དེ་ནས་མ་གཞི་ནས་ཅིག་བྱམས་ཀྱི་བྱང་ཆུབ་ཀྱི་སེམས་ཅིག་སྟོང་ཉིད་ཀྱི་ལྟ་བ་ཟེར་དེ་འདྲའི་གི་ཐོག་ནས་བསམ་བློ་ཞིག་འཁོར་ཡོང་དུས་ཨའོ་སངས་རྒྱས་བཅོམ་ལྡན་འདས་དེ་མི་འདྲ་ཞིག་རེད་ཤག་བསམ་ནས་གཞི་ནས་ཅིག་ངོ་མཚར་ཞིག་སྐྱེས་བྱས། ཨ་ནི་ཅིག་ཡིད་ཆེས། ཅིག་གཞན་དང་མི་འདྲ་བ་ཅིག་གི་ད་རྒྱུ་མཚན་མཐོང་བའི་ཐོག་ནས་ཨ་ནི་དད་པ་སྐྱེ་ཡོང་དུས་ཙང་ནས་ད་དེའི་དད་པ་དེ་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་དང་བཅས་པའི་ད་དད་པ་ཆགས་བསྡད་ཡོད། ད་དད་པ་དེ་དད་པ་སངས་རྒྱས་ཀྱི་ཆོས་ཀྱི་དད་པ་ངོ་མ་དེ་ཕལ་ཆེར་དེ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སྐྱབས་འགྲོའི་ཚིག་བཏོན་བསྡད་ཀྱི་ཡོད་རེད་དེ། ཡིན་ནའི་སངས་རྒྱས་ཀྱི་ཆོས་ཡག་པོ་ཅིག་རང་ངོ་མ་ཤེས་པ་བྱས་བྱས་བསྡད་བསྡད་ཀྱི་ཡོད་རེད་བ། ས་དེ་དེ་བཞིན་བྱས་བྱས་ད་ང་རང་ཚོ་བོད་པའི་ནང་ལ་ཡིན་ནའི་རེད། ཅིག་རྒྱ་མིའི་ནང་ལ་ཡིན་ནའི་རེད། ཅིག་ཁྱེད་རང་ཚོ་ཀོ་རི་ཡའི་ནང་ལ་ཡིན་ནའི་རེད། དེ་ལ་དེ་འདྲ་གི་ང་རང་ཚོ་ད་ནང་པའི་ཡུལ་གྲུ་ཚོའི་ནང་ལ་ཕ་མེས་ནས་ནང་པ་ཡིན་དུས་ཙང་ནས། ཅིག་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་གྱི་ཡོད་རེད་དེ། ཡིན་ནའི་ཅིག་དངོས་གནས་ཅིག་ད་ནང་པ་སངས་རྒྱས་པའི་སྐྱབས་འགྲོ་ངོ་ཐོག་ཅིག་ད་ཡོད་དེ་མེད་ཟེར་ཐེ་ཚོམ་རེད། ཨ་ནི་ལུགས་སྲོལ་སོ་སོ་གང་འདུག་སེ་མར་འགྲོ་བསྡད་ཀྱི་ཡོད་རེད། བུདྡྷ་དྷརྨ་སངྒྷ་ཟེར་ད་འདུག་སེ་མར་འགྲོ་བསྡད་ཀྱི་ཡོད་རེད། སྐབས་རེ་ཚིག་ཙམ་ཞིག་མར་ད་བཏོན་བསྡད་པ་རེད་མ་གཏོགས་དོན་དག་གི་བསམ་བློ་ཟེར་གྱི་ཡོད་མ་རེད། ས་ད་འདི་འགྲིག་མི་འདུག་བ། ས་ད་འདི་ཨེ་ནི་འུ་ཐུག་དུས་ཕན་ཡག་ཟེར་གྱི་ཡོད་མ་རེད། འུ་ཐུག་དུས་འདི་དྲན་གྱི་མ་རེད། ཡ་ཅིག་འདྲ་ཆགས་པོ་ཅིག་བསྡད་པའི་ཁ་ཐུག་ལ་ཨེ་ནི་བུདྡྷ་དྷརྨ་སངྒྷ་ཟེར་ལ་འུ་ཐུག་པའི་ཁ་ཐུག་ལ་བུདྡྷ་ཡི་བྱེད་དྷརྨ་ཡི་བྱེད་སངྒྷ་ཡི་བྱེད་བྱས་ཨེ་གལ་སྲིད་མི་འདུག་བ། ད་ཁོ་ག་རེ་ཟེར་ལབ་ན་བུདྡྷ་དྷརྨ་སངྒྷ་ཟེར་ཡ་དེ་ངོ་ཐོག་ཡག་པོ་ཅིག་ངོ་ཟེར་མ་ཤེས་པ་བྱས་ཡིད་ཆེས་ཟེར་གྱི་མ་རེད་བྱས་ད་འདུག་སེ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས། ཤེས་པ་བྱ་ཡ་དེ། རང་གི་བུདྡྷ་དྷརྨ་སངྒྷ་ཟེར་ཡ་དེ་ག་འདྲ་ཡིན་པ་ཅིག་ཤེས་པ་བྱ་ཡ་དེ་གལ་ཆེན་པོ་རེད། ད་བྱས་ན། ང་རང་ཚོ་ཚང་མ་ལོག་གི་སངས་རྒྱས་ཀྱི་ཆོས་དེ་ཨེ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ད་སྟོན་པ་ཤཱཀྱ་མུ་ནིས་གསུངས་པ་རེད་ཟེར་ནས་ང་ཚོ་བཤད་བསྡད་ཀྱི་ཡོད་རེད། ད་ལོ་2500་གོང་ལ་ཡ་ཡོངས་གྲགས་བྱས་ན་ལོ་2500་གོང་ལ་བྱུང་བ་ཅིག་ང་ཚོ་ལོ་རྒྱུས་ནང་གསལ་བསྡད་ཀྱི་ཡོད་རེད་ལ་ང་ཚོ་ཡོངས་གྲགས་ཡིན་པ་རེད། འོ་ད་སངས་རྒྱས་ཀྱིས་གསུངས་པའི་ཆོས་ཅིག་རེད་ཟེར་ནས། འདུག་སེ་བསྡད་ན་ཨེ་ནི། ཆོས་ཚང་མ་འདྲ་པོ་འདྲ་པོ་རེད་འདུག་ག་ཕྱོགས་གཅིག་ནས་བསམ་བཏང་ན་ཅིག་ཡེ་ཤུའི་ཆོས། སངས་རྒྱས་ཀྱི་ཆོས། ཨེ་ནི་ད་ཧིན་དུའི་ཆོས་འདྲ་མི་འདྲ་ཡོད་རེད། ད་ག་ནང་བཞིན་གྱི་བོད་ཀྱི་ཁ་ཤོར་བོད་ཀྱི་ཁ་ཆེའི་ཆོས། ཨེ་ནི་འཇུའུ་ཆོས། ད་དེ་ལ་སོགས་པའི་ཆོས་མང་པོ་འདུག་ག་ད་དེ་ལ་ཡང་ནི། སློབ་དཔོན་དབྱིག་གཉེན་གྱིས་ཨེ་ནི་གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་། འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ། དོན་བཞིན་སྟོན་པ་དེ་ལ་ཕྱག་འཚལ་ཏེ་ཞེས་ནས། ད་ཨེ་ནི་མངོན་པ་མཛོད་ཀྱི་མཆོད་བརྗོད་དེ་ལ་ཡ་ཨེ་ནི་ད་སྟོན་པ་ཨེ་ནི་དོན་བཞིན་སྟོན་པ་ཅིག་རེད་ཟེར་ཅིག་དོན་བཞིན་སྟོན་པ་ཡོང་ཡག་དེ་ག་འདྲ་ཞིག་དགོས་རེད་ལབ་པ་ཡིན་ན། ཁོ་རང་རང་ཉིད་ཀྱིས་ཨེ་ནི་མི་ཤེས་པའི་མུན་པ་མཐའ་དག་ཕར་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་བསལ་ནས། རང་ཉིད་ཀྱིས་ཨེ་ནི་ཤེས་བྱ་མཐའ་དག་མཁྱེན་པའི་མཁྱེན་པ་བླ་ན་མེད་པ་མངའ་བསྡད་མཁན། མཁྱེན་པ་ཡོད་པ་ཙམ་མ་ཡིན་པར། འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ་གསུངས་ཏེ། ཨེ་ནི་ལས་ཉོན་གྱི་གཞན་དབང་ཅན་གྱི་སེམས་ཅན་སྡུག་བསྔལ་གྱི་ནང་ནས་ཡོད་བསྡད་པའི་ད་འོ་གང་ལྟར་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་འདོད་པའི་ཨེ་ནི་ཕན་པའི་བསམ་པ་བཟང་པོ། ད་དེ་འདྲའི་ཅིག་བསྐལ་པ་ནས་བསྐལ་པ་ལ་ཡ་ད་ཡུན་རིང་དུ་གོམས་པར་མཛད་ནས། འོ་ད་དེའི་མཐུ་ལ་བརྟེན་ནས་དེ་དག་གི་ད་ག་ཟེར་རེད། ད་མཐུ་ལས་ཨེ་ནི་རང་ཉིད་ཀྱི་རྒྱུད་ལ་ཡ་སྤངས་རྟོགས་ཀྱི་ཡོན་ཏན་པའི་མཐར་ཕྱིན་པ་ཞིག་ཆགས་བྱས། དེ་འདྲའི་ཞིག་གི་ཐོག་ནས་ཨེ་ནི་མཁྱེན་པའི་ཡོན་ཏན་བླ་ན་མེད་པ་ཞིག་ཡོད་པ་ཡིན་དུས་ཙང་ནས་ཁོས་ཨེ་ནི་ཅིག་གནས་ལུགས་ཇི་ལྟ་བ་བཞིན་དུ་གཟིགས་བསྡད་མཁན། ཇི་ལྟ་ཇི་སྙེད་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་གཟིགས་བསྡད་མཁན། ཨེ་ནི་བརྩེ་བ་བླ་ན་མེད་པ་སྤྱོད་པ་ཡིན་དུས་ཙང་ནས་ཨེ་ནི་གཅིག་ཏུ་གདུལ་བྱ་ལ་བུ་གའི་ད་ཕན་པར་བྱེད་པ་ཁོ་ནའི་དབང་གིས་ཨེ་ནི་ཆོས་གསུང་ཡ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་དོན་བཞིན་སྟོན་པའི་སྟོན་པ་ཞིག་ཆགས་པ་རེད་ཟེར་ཅེས་གསུང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས། དཔལ་མགོན་འཕགས་པ་དེ་བཞིན་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨེ་ནི་གང་གི་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས། གོ་ཏམ་བཅོམ་ལྡན་འདས་ལ་ཡ་ཨེ་ནི་ཕྱག་འཚལ། ག་ཟེར་བའི་ཕྱག་འཚལ་ཡག་གི་རྒྱུ་མཚན་མར་གསུངས་ཡོང་དུས་ཙང་ནས་ཨེ་ནི་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་བསྡད་པ། ཨེ་ནི་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་ནས་ཨེ་ནི་གདུལ་བྱ་ཨེ་ནི་སྡུག་བསྔལ་གྱི་ད་གཞན་དབང་དུ་སོང་བསྡད་པའི་ཨེ་ནི་སེམས་ཅན་འདི་སྐད་དེ་ཨེ་ནི་སྡུག་བསྔལ་ལས་བུ་གའི་ད་གྲོལ་བར་བཞེད། སྡུག་བསྔལ་ལས་ཨེ་ནི་བུ་གའི་ད་གྲོལ་བར་བཞེད། ད་སྡུག་བསྔལ་ལས་གྲོལ་སྟངས་ག་འདྲ་གྲོལ་བར་ལབ་ན། རང་གི་སྡུག་བསྔལ་དེ་རང་རྒྱུད་མ་ཐུལ་བའི་དབང་གིས་ཡོང་བསྡད་པ་ཡིན་པ་རེད། རང་གི་སྡུག་བསྔལ་དེ་རང་རྒྱུད་མ་ཐུལ་བའི་དབང་གིས་བཅོམ་ལྡན་འདས་ཁོ་རང་གི་ཉམས་མྱོང་གི་ཐོག་ནས། བཅོམ་ལྡན་འདས་ཁོ་རང་སྔ་མོ་ཡིན་ནི་སློབ་པ་ལམ་གྱི་གནས་སྐབས་ལ་བཞུགས་དུས་ཙང་ནས་ཨེ་ནི་རང་གི་རྒྱུད་མ་ཐུལ་བའི་དབང་གིས་རང་ཉིད་སྡུག་བསྔལ་ཉམས་སུ་མྱོང་ཡ་ཡོང་གི་ཡོད་རེད། ས་ད་དེ་རིམ་པས་རིམ་པས་ཀྱིས་རང་གི་ཉམས་མྱོང་གི་ཐོག་ནས་རང་གི་སྡུག་བསྔལ་དེ་རང་གི་རྒྱུད་མ་ཐུལ་བའི་ཐོག་ནས་ཡོང་གི་ཡོད་པ་དེ་གཟིགས་ནས་བཅོམ་ལྡན་འདས་རང་ཉིད་ཀྱིས་ཨེ་ནི་རང་རྒྱུད་འདུལ་ཡག་གི་ཐབས་ལ་ཡ་ཨེ་ནི་ཕར་གོམས་པར་མཛད་ནས་ད་གང་ལྟར་ཕན་པ་ད་སེམས་བསྐྱེད་པའི་བཟང་པོའི་ཐོག་ནས་ཨེ་ནི་རང་རྒྱུད་ཀྱི་བས་ད་ག་ཤུགས་རེད། མ་ཐུལ་བའི་ཆ་དེ་དེ་ཨེ་ནི་རིམ་པས་རིམ་པས་རིམ་པས་ཕར་བསལ་ནས་འདུག་བྱས་ནས་ནི་མངོན་པར་རྫོགས་པར་སངས་རྒྱས་པ་ཡིན་དུས་ཙང་ནས་དེའི་ཉམས་མྱོང་གི་ཐོག་ནས་གདུལ་བྱ་གཞན་དག་ཚོ་ལ་ཡིན་པ་ཡིན་ན་ཡང་ག་ཤུགས་རེད། བོད་ཀྱི་གདུལ་བྱ་རང་ཉིད་ཨེ་ནི་སྡུག་བསྔལ་ལས་ཐར་བ་ཞིག་ཡོང་བ་ལ་སྡུག་བསྔལ་བར་བྱེད་མཁན་གྱི་རང་གི་རྒྱུད་མ་ཐུལ་བ་དེ་འདུལ་དགོས་པར་གཟིགས་ནས། ད་དེ་འདྲ་རེད་པས། རྒྱུད་མ་ཐུལ་བ་དེ་འདུལ་སྟངས་དེ་ག་འདྲ་སེ་འདུལ་དགོས་རེད་ལབ་ན། རྒྱུད་མ་ཐུལ་བ་རང་གཞན་སུ་ཡིན་ནའི་སྡུག་བསྔལ་འདོད་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས་རང་གཞན་སུ་ཡིན་ནའི་རྒྱུད་མ་ཐུལ་བ་ཟེར་ཡ་ཁོ་མི་འདོད་པ་ཅིག་ཡིན་པ་རེད། སུ་ཡིན་ནའི་སེམས་མ་སྐྱིད་པ་ཅིག་དང་སེམས་འཁྲུག་བསྡད་པ་ཅིག་སུ་ཡིན་ནའི་འདོད་ཀྱི་ཡོད་མ་རེད། འདོད་ཀྱི་ཡོད་མ་རེད་དེ། ཡིན་ནའི་མི་འདོད་བཞིན་དུ་ཨེ་ནི་ག་ཟེར་དགོས་རེད། བོད་ཀྱི་སྡུག་བསྔལ་ཡོང་དགོས་ཡ་ཅིག་དང་། མི་འདོད་བཞིན་དུ་ཨེ་ནི་སེམས་མ་ཐུལ་བའི་ཨེ་ནི་ག་ཟེར་དགོས་རེད། བོད་ཀྱི་མ་ཐུལ་བ་ཞིག་ནས་གནས་བསྡད་བསྡད་ཡ་དེ་ག་རེ་བྱས་པ་ཞིག་ལབ་ན། གང་ལྟར་བླང་དོར་གྱི་གནས་ལ་ཨེ་ནི་རྨོངས་པའི་ད་ཕྱིན་ཅི་ལོག་གི་བློ། བླང་དོར་གྱི་གནས་ལ་ད་རྨོངས་བསྡད་པའི་རྨོངས་པ་ཙམ་དུ་མ་ཟད་པའི་ཨེ་ནི་ག་ཟེར་ག་ཤུགས་རེད། བོད་ཀྱི་སྡུག་བསྔལ་བ་ལ་བདེ་བར་ལྟ། མི་རྟག་པ་ལ་ཨེ་ནི་རྟག་པར་ལྟ། ཨེ་ནི་བདག་མེད་པ་ལ་བདག་ཏུ་ལྟ། འོ་དེ་འདྲའི་གི་ད་ཕྱིན་ཅི་ལོག་གི་ལྟ་བས་རྐྱེན་བྱས་ནས་ཨེ་ནི་སེམས་མ་ཐུལ་བ་ཆགས་ཡོང་གི་ཡོད་པ། ཨེ་ནི་མི་འདོད་བཞིན་དུ་མ་ཐུལ་བའི་སེམས་ད་རྟག་པ་རེ་ཞིག་ནི་བོད་ཀྱི་ད་ག་ཟེར་དགོས་རེད། འགྲོ་བསྡད་ཡ་རུ་ཁོ་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མ་ཐུལ་བ་དེ་ཕྱིན་ཅི་ལོག་གི་ལྟ་བས་སྐྱེས་པ་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་ལྟ་བ་དེ་སེལ་ཡག་གི་དོན་དག་ལ་ཡ་ཨེ་ནི་ཆོས་གསུང་བ་རེད་བྱས་པ་རེད། གང་གི་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དེ་འདྲ་འདྲ་བའི་ད་སྡུག་བསྔལ་སྐྱེ་ཡག་གི་ཕྱིན་ཅི་ལོག་གི་ལྟ་བ་དེ་ཡི་དེ་ སེལ་ཡག་དོན་དག་ལ་ཆོས་གསུངས་པ་རེད་ཟེར་དུས་ཙང་ནས། དེ་སེལ་ཐབས་ག་འདྲ་བྱ་བ་རེད་ཟེར་ལབ་ན། སྨོན་ལམ་བརྒྱབ་ནས་སེལ་གྱི་ཡོད་མ་རེད། སྒོམ་བརྒྱབ་པ་གཅིག་པོ་གིས་སེལ་གྱི་ཡོད་མ་རེད། ཅིག་མི་རྟག་པ་སྒོམ་པ་གཅིག་པོ་གིས་སེལ་ཐུབ་ཀྱི་ཡོད་མ་རེད། སྡུག་བསྔལ་སྒོམ་པ་གཅིག་པོ་གིས་སེལ་ཐུབ་ཀྱི་ཡོད་མ་རེད། དེ་ག་འདྲ་སེལ་བ་རེད་ཟེར་ལབ་ན། ཕྱིན་ཅི་ལོག་གི་ལྟ་བ་དེ་དང་འཛིན་སྟངས་འགལ་བའི་ཕྱིན་ཅི་མ་ལོག་པའི་ལྟ་བ་ཅིག་སྐྱེས་ནས། ཕྱིན་ཅི་མ་ལོག་པའི་ལྟ་བ་དེས་ཕྱིན་ཅི་ལོག་གི་ལྟ་བ་དེ་ཡི་ཞེན་ཡུལ་སུན་དབྱུང་བའི་སྒོ་ནས། ཨེ་ནི་ཕྱིན་ཅི་ལོག་གི་ལྟ་བ་དེ་ཨེ་ནི་རིམ་པས་རིམ་པས་ཀྱི་ཤུགས་ཆུང་ཆུང་ཆུང་འགྲོ་ཡ་ཅིག་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་སྡུག་བསྔལ་བར་བྱེད་མཁན་གྱི་སྡུག་བསྔལ་གྱི་རྩ་བ་ཕྱིན་ཅི་ལོག་གི་ལྟ་བ་དེ་སེལ་ཡག་གི་དོན་དག་ལ་ཡ་ཕྱིན་ཅི་མ་ལོག་པའི་ལྟ་བ་སྐྱེད་པའི་སླད་དུ། ཨེ་ནི་གནས་ལུགས་ཀྱི་དོན་ཨེ་ནི་རང་གིས་གཟིགས་པ་ནང་བཞིན་ཨེ་ནི་ཇི་བཞིན་དུ་འདོམས་པར་མཛད་པ་རེད་ཟེར་ཡ་ཅིག་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་འོ། སྟོན་པའི་ཁྱད་པར་ཤེས་པ་ལ་ཡ་གཙོ་བོ་ཨེ་ནི་སྟོན་པ་དེ་མཚན་དང་དཔེ་བྱད་ཀྱིས་བརྒྱན་བཞག་ཟེར་ཡ་དེའི་སྐད་ཆ་མ་རེད། སྟོན་པ་དེས་གསུངས་བཞག་པའི་གསུང་དེ་ལ་བརྟག་དཔྱད་བཏང་ནས་དེའི་ཐོག་ནས་ཨེ་ནི་སྟོན་པ་ཅིག་ག་སོགས་རེད་ཕ་གི་ག་འདྲའི་ཞིག་ཡིན་པ་དེ་ཨེ་ནི་ཁོ་ཤེས་དགོས་ཡ་རེད་ཤག་དོན་བཞིན་སྟོན་པ་དེ་ལ་ཕྱག་འཚལ་ནས་གསུང་ཡག་གི་ད་གང་ལྟར་སྟོན་པས་གསུངས་བཞག་པའི་ད་གསུང་དེ་དོན་ལ་གནས་པ་ཅིག་ཡིན་འདུག་ག་རེད་འདུག་ག་རེད་མི་འདུག་ག་ད་བརྟག་དཔྱད་བཏང་དགོས་ཡོད་རེད་བ། འོ་ད་འདུག་ཟེར་ནས་ད་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་གསུངས་པ་ནང་བཞིན་གྱི་སྟོན་པ་ཚད་མའི་སྐྱེས་བུ་ཡིན་དང་མིན་དེ། སྟོན་པ་ཁོ་རང་སྐུ་གཟུགས་མི་འདྲ་ཞེ་པོ་ཞིག་འདུག་ཁོང་གི་གསུང་འདི་སྙན་པོ་ཞེ་པོ་ཞིག་འདུག་ལབ་བྱས་པས་འགྲིག་གི་ཡོད་མ་རེད། སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གསུང་དེ་ལ་བརྟག་དཔྱད་བཏང་ནས། དེ་བརྟག་དཔྱད་བཏང་རང་གི་ཉམས་མྱོང་དང་འབྲེལ་ནས་འདུག་བསམ་བློ་ཞིག་བཏང་ཡོང་དུས། ཨའོ་དེ་ཡ་མཚར་པོ་ཞེ་པོ་ཞིག་འདུག་ག་བསམ་པ་ཅིག་གིས་ངེས་པ་རྙེད་ཡ་ཞིག་ཡོང་གི་འདུག་ན། དེ་སྟོན་མཁན་གྱི་སྟོན་པ་དེ་ཡིད་ཆེས་འཕེར་ཡ་ཅིག་ཡིན་པ་རེད། སྟོན་པ་གང་གིས་གསུངས་བཞག་པའི་གསུང་དེ་ལ་ཡ་བརྟག་དཔྱད་བཏང་ན། ཨེ་ནི་ད་ཅིག་བསམ་བློ་བཏང་བཞག་མེད་དེ་བའི་བཟོ་འདྲ་ཆགས་ཀྱི་འདུག་ན། ད་མི་སྟོན་པ་ད་རྩ་ཆེན་པོ་རེད་དེ། ཡིན་ནའི་ད་ག་ཟེར་དགོས་རེད། སྟོན་པ་དེ་ཡང་གསུངས་བཞག་པའི་གསུང་ད་ཇི་མ་ཇི་བཞིན་ཅིག་ཡང་ངས་ལ་ཁས་བླངས་དུ་རུང་དང་མི་རུང་ཟེར་དེ་ཡང་བསམ་བློ་བཏང་དགོས་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་གསུང་ལ་ཡང་བརྟག་དཔྱད་བྱས་ནས། ཨེ་ནི་གསུང་དེ་ལ་ད་རང་གི་ཉམས་མྱོང་དང་འབྲེལ་ཡོང་དུས་མྱོང་བའི་ཐོག་ནས་ཁོ་ཅིག་བྲོ་བ་ཞིག་ཁ་རྒྱུ་ཡོད་བསྡད་པ། རིགས་པས་དཔྱད་ཡོང་པ་ཡིན་ན། རིགས་པའི་ལམ་ནས་ངེས་པ་ཐོབ་ཡག་ཡོད་བསྡད་པ་བྱུང་བ་ཡིན་ན། ཨེ་ནི་དེ་འདྲ་འདྲ་པོ་སྟོན་མཁན་གྱི་ཨེ་ནི་སྟོན་པ་དེ་ད་དངོས་གནས་ཅིག་ཡིད་ཆེས་འཕེར་ཡིན་པ་ཅིག་དང་ཚད་མའི་སྐྱེས་བུ་ཡིན་པ་ཅིག་ཨེ་ནི་བོད་ཀྱི་ག་ཟེར་དགོས་རེད། ངེས་པ་རྙེད་ཐུབ་ཡག་ཅིག་ཡོང་གི་ཡོད་རེད།